མཚམས་གཅོད་སྲུང་བའི་གོ་འཕང་ནི། དཀོན་མཆོག་ཐུགས་རྗེ་མྱུར་དུ་དབྱེར་མེད་པདྨ་སྙིང་ནས་གུས་པས་ཕྱག་བྱས་ནས། ཨ་ཤུགས་བཅས་པ་ནས་བཟླས། དབང་ཆེན་འཁོར་དུ་སོང་། ཤུགས་ཀྱི་སྤྱོད་པ་ལུང་རྟོགས་མ་སོང་ང་། འདིར་མ་འགྲིག་པའི་ལས་ཀྱི་ང་འདྲ་བའི་ཉོན་མོངས་སོ། དེ་ནི་དགེ་བསྙེན་ཆེ་ལ་རྒྱ་རྒྱ་རྒྱ་འདི་འདི་འདི་རྒྱ་གསུང་དག་པའི་ཡང་སང་ཡང་ཤུགས་པ་ལ་ཁྲུ་གང་མཐོ་གང་གང་གི་ཚེ་ཅན་དེ་དག་ལ་ཡེ་མ་འདོད་ན་ནགས་ཀྱི་སྐྱེ་བོ་སྲོག་ཆགས། གཉིས་པ་རྫས་ཤོག་སྲེག་ཤིང་དང་ཡམ་ཤིང་དང་དེ་ལས་གཞན་པའི་དང་པོ་གོང་དུ་བཤད་པ་ལྟར་ཤུག་པ་འོང་ལོང་ཅིང་ཤིང་གང་ཡང་རུང་ནགས་ཀྱི་སྐྱེ་བོ་གོང་གི་སྤང་ཚད་རམ་འབྲི་དང་གང་ཡང་རུང་ཚིག་ལ་འབྲས་བུ་བུ་རུ་རྟ་ཤུ་དག་དང་སྐྱེ་ཡང་སྐུ་དང་ལན་ཚྭ་དང་པདྨ་གེ་སར་ནག་པོ་བཞི་དག་དཀར་དམར་དུག་དྲུག་གི་སྦྲུལ་ཇི་ཙམ་བསྲེས་པའི་རིལ་བུ་བཅའ། རྒྱས་པའི་རྫས་ལྔ་ལ་དབང་གི་རྫས་བདུན་དེ་རྣམས་ཞིབ་པར་བཏགས་པའི་དཀར་གསུམ་མ་གསུམ་སྦྲུས་པའི་རིལ་བུ་སྲན་ཆུང་ངམ་ཡུངས་ཀར་གྱི་འབྲུ་ཚད་ཙམ་ཅི་རིགས་པ་གྲངས་ཚང་བ་བཤམས། གཞན་ཡང་སྣ་གསུམ་བཀོད་པའི་མེ་ཏོག་ཞེས་པ་དང་ལོ་ཏོག་ལུག་རུ་དམར་པོ་ལ་སོགས་པ་དྲི་ཞིམ་པའི་མེ་ཏོག་དམར་པོ་རིགས་སམ་འབྲས་སམ་ནས་ཚ་ལ་མི་ཕ་བ་གང་དེ་ནས་ལྔ་གསུམ་གྱི་ནང་དེ་བཞིན་དུ་རྩེ་མོ་ཡིན་པ་རོ་དུ། པདྨ་ཡང་གསང་སྒྲུབ་པའི་ལས་བྱང་གྱེར་སྒོམ་འཇིགས་མེད་རྡོ་རྗེའི་སྒྲ་དབྱངས་ཞེས་བྱ་བ་བཞུགས་སོ། ཡང་ཤངས་བུག་གཡས་ནས་ཞུགས་ནས་ཡེ་ཤེས་སེམས་དཔའ་གཡོན་དུ། ཡེ་ཤེས་པ་རྣམས་སྤྱན་དྲངས་ནས་ཐིམ་པར་བསྒོམ་ཞིང་སྔགས་བཟླས་རུང་ན། དབང་གི་ལྷས་ཀྱང་དབང་བསྐུར་ཐམས་ཅད་ལ་རིགས་བདག་ཅོད་པན་དབུ་བརྒྱན་པར་གྱུར། དེ་ནས་སློབ་མའི་ཤངས་བུག་གཡས་ནས་རིམ་བཞིན་ཐོན་ཏེ་རང་གི་གཡས་སུ་གིང་ལྔ་གཡོན་དུ་གཟའ་གདོང་མ་རྣམས་བཀའ་ཉན་པའི་ཚུལ་དུ་བསམ། སློབ་དཔོན་གྱི་ཐུགས་ཀ་ནས་རྣམ་ཤེས་ཚེ་ཐོབ་པར་བྱ་ཞིང་རབ་རྒྱ་གྲུབ་སྤངས་ནས། ནམ་མཁའ་ལ་བཀའ་སྡོད་ངོ་ལ་མི་སྟོན་པོ་བཞུགས་སོ། བཅོམ་ལྡན་འདས་ལ་ཕྱག་འཚལ་ལོ། བཀའ་སྡོད་དུས་གང་དགུ་དགུ་ལུས་ཐམས་ཅད་མི་གི་ཀུན་ཡེ་ཤེས་དང་ཡེ་ཆུ་སྲིན་དང་སྨེ་བདུད་དུ་ཡོད། ཨེ་བ་དྷ་མ་ཏི་ཀ་མ་དྷ་མ་མ་ས་བ་ཀ་ཏ་ཡ་སེ་སུ་ཀམ་ཤི་ས་ཡ་ཀ་ཨོ་མི་ཏིས་རྣལ་འབྱོར་བློ་གསལ་གྱི་འདུན་མ་རྩེ་མོར་སོང་གསུངས་ཤིང་། བླ་མ་བརྒྱུད་པ་རྣམས་ཀྱི་ཕྱག་ལེན་ལ་ཡིག་འབྲུ་ཞིང་སྣང་གྲགས་ཆེན་པོ་ཡེ་ཤེས་ཀྱི་མེ། སེམས་ཅན་ཐམས་ཅད་ཀྱི་སྤྱི་བོར་དབང་བསྐུར། སེམས་ཅན་ཆོས་སྐུ་སྤྱན་གསུམ། ལོ་ཉེས་ལས་བྱུང་བའི་ལམ་ལ་སོགས་ལ་ཤུགས་ཆེན་ཏིང་ངེ་ཞབས་གཡོན་གཉིས་ནས་ནང་གི་སྐྱབས་འགྲོ་རྣམ་པར་རྒྱལ་བའི་གཤོག་པ་ཅན་ཡང་འབུལ་ཞིང་། བདག་ནི་དེང་ནས་ཐར་ཏེ་ཟིན་ན་ལམ་ཐམས་ཅད་ཡང་དག་འགྲོ་བའི་ལམ་གང་དུ་འགྲོ་རྣམ་མཁྱེན་ཟབ་ཞི་སྤྲོས་བྲལ་ཞིང་། ཚོགས་གཉིས་རྣམ་གྲོལ་ཞིང་། སྐྱབས་མཆོག་བླ་མའི་ཞབས་ལ་འདུད། མཚན་ལྡན་ཀྱང་ལྟ་ལེགས་སོ་བཀའ་ལམ་ངེས་མེད་མི་འགྱུར་བ་ཆེ། སྐུ་གསུང་ཐུགས་ལ་འདུད། བདག་ནི་སྐྱེ་མེད་ལྷུན་གྲུབ་གཉུག་མའི་གཉིས་མེད་རང་སྣང་ཐ་དད་འདུས་མ་བྱས་སྤངས་རྟོགས་དང་ཡོད་པ་ཡང་རུང་ན་ཆོས་སྐུ་སྣང་བ་ཡང་བྱ་ན་བདེ་ཆེན་རྒྱ་མཚོ་ནས་རོལ་པའི་སྒོ་ཆེན་ལ་གཟིགས་མ་ཐུགས་རྗེ་ལས་ཀྱི་དག་པའི་དང་ཐུགས་གཞན་རྣམས་ཀྱི་ལུང་པདྨ་དབང་ཆེན་ཞབས་ལ་སྨོན་ལམ་ལས་ཚེ་གསང་རབ་གསུང་རབ་རྒྱ་མཚོའི་ཚོགས་རྫུ་འཕྲུལ་སྟོབས་ལྡན་བ་ཅན་སྤྲུལ་སྐུ་པདྨ་འབྱུང་གནས་ཞབས་གཉུག་མའི་དོན་དུ་ཆོས་ལུང་རིང་མེད་ཡོད་པའི་གཞན་དོན་ལྷུན་རྩེ་བསྟན་པའི་གསུང་མཉམ་མེད་དུ་ལོག་གཉུག་མ་བྱང་ས་གསུམ་མ་པ་སོགས་ཡུལ་ཅན་ཀུན་གྱི་དཔལ་ཡོན་སྐྱེས་བུ་མཆོག་ལེགས་པའི་རིན་ཆེན་ཆོས་ཀྱི་དབང་ཕྱུག་དམ་པའི་དཔལ་གྱི་ཡོན་ཏན་རིག་པའི་དཔལ་ལས་གྲུབ་པའི་མཁྱེན་བརྩེ་རབ་ཀྱི་ཡུལ་ཅན་འགྲོ་བའི་བཟང་པོ་ཞི་བའི་ལམ་སྟོན་བཟང་དམིགས་མེད་ལམ་ལ་འདྲེན་པའི་སྲིད་པའི་རྒྱ་མཚོ་མ་ལུས་ཐར་པའི་ལམ་སྟོན་རྣམས་གཞན་དོན་ལྷུན་གྱིས་བསྟན་པའི་གསུང་མཁྱེན་གཉིས་འོད་ཀྱིས་བསྟན། ལྟ་ངན་ཚོགས་སྤངས་རྟོགས་མཐར་ཕྱིན་འགྲོ་བླ་མ་རིན་ཆེན་ཞབས་ལ་ཕྱག་ཀུན་རྫོབ་ཡུལ་དུ་ལྷ་སྐུ་དོན་དམ་བདེན་པ་རྒྱ་མཚོ་དངོས་གྲུབ་རྣམ་གཉིས་འབྱུང་བའི་གནས་ལུགས་དང་ཆེད་དུ་ཆོས་ཅན་དངོས་སུ་འབྱོར་དང་ཡིད་ཀྱི་ཀུན་ཏུ་བཟང་པོ་སྤྱོད་ཡུལ་ཕྱི་ནང་གསང་ཆེན་ལ་རྒྱ་རྒྱ་ལུས་ངག་ཡིད་གསུམ་ཉོན་མོངས་སྡོམ་གསུམ་གྱི་ཉེས་ཚོགས་ཅི་བྱུང་བླ་མ་ཡི་དམ་མཆོག་གསུམ་ཆོས་སྐྱོང་སོགས། བཟོད་པ་བཞེས་ནས་ཚང་མ་ད་སྐྱེ་འཕགས་ཀུན་གྱི་མགོན་ནི་ཟབ་ཅིང་རྒྱ་ཆེ་བླ་མ་མཆོག་གི་གོ་འཕང་ཐོབ། བླ་མ་མཆོད་པའི་གསོལ་འདེབས་དངོས་གྲུབ་སྟེར། ཉམས་ལེན་མཛད་པ་སྦྱངས་བའི་གཏམ་ནི་བུདྡྷ་ཤྲཱི་རྒྱལ་ཁང་ཤར་ངོས་བདེ་ཆེན་གླིང་དུ་བཀོད། གསོལ་འདེབས་དངོས་གྲུབ་སྟེར་ཞེས་པ། སྡེ་སྣོད་དོན་བདུན་མན་ངག་རྒྱ་མཚོ་བློ་ཅུང་ཟད་ལྕོགས་པ་དགེ་སློང་དུ་དཔལ་ལྡན་སྲིད་པའི་བཟང་པོས་ལྷ་ཆེ། མང་ག་ཡང་བློ་བཟང་མི་དེ་ཡང་དེ་འདྲ་དང་གཙང་དོན་ཞབས་ས་ཆ་ནི་དེ་འདྲ་ཡིན་ན་གསུང་བ་གའུ་བ་དང་རྣམ་པ་ནི་དེ་དང་རྗེ་བཙུན་མ་སྐལ་བཟང་འཆི་མེད་བཀའ་གདམས་ལ་དང་བ་ལྷོ་ཚོགས་ལ་སུ། དབང་ཕྱུག་ངེད་ཀྱི་བླ་མའི་གསོལ་འདེབས་རྣམས་ཟབ་དབང་གི་བདུད་རྩི་བརྒྱུད་པའོ། དབང་ཆེན་དཔའ་བོ་གཅིག་གི་མངོན་རྟོགས་ཡབ་ཡུམ་རྐྱང་སྒྲུབ། རྐྱང་སྒྲུབ་རྒྱུན་ཁྱེར་ཡང་རྐྱང་སྒྲུབ་ཀྱི་མངོན་རྟོགས་བཅས་བཞུགས་སོ། ཡང་ན་ཕྱག་འཚལ་དཔལ་རྟ་མགྲིན་དཔའ་བོ་གཅིག་པའི་མངོན་པར་རྟོགས་པའི་དགོངས་པ་འདོད་པས། གསུམ་ལ་སྐྱབས་སུ་འགྲོ་བ་ཞེ་ཐག་པ་ནས་བྱའོ། དེ་ནས་སེམས་ཅན་ཐམས་ཅད་ཀུན་སོང་ནས་དེ་ཕྱིར་བཅོམ་ལྡན་འདས་ཀྱིས་འབྲས་བུ་ཆ་མཉམ་པའི་བྱང་ཆུབ་སེམས་བསྐྱེད། དེ་ནས་གསོལ་བ་ལྔ་བཞི་དེ་ངང་ལས་སྤངས་ནས་པདྨ་འདབ་བརྒྱད་དེ་ནས་རང་ལས་མི་གཡོ། དེ་ནི་ང་རང་གི་སེམས་ཉིད་ཡི་གེ་ཧྲཱིཿ་དམར་པོ་དེ་ལ་ཡོངས་སུ་སངས་རྒྱས་དང་བྱང་སེམས་ཐམས་རྣམས་ལ་ཐིམ་པས་ཕྱི་ནང་གསང་གསུམ་གྱི་མཆོད་པ་ཕུལ། སེམས་ཅན་ཐམས་ཅད་བློ་སྒོ་གསུམ་གྱི་སྒྲིབ་པ་སྦྱངས་ནས་སླར་སེམས་ཁྲིད་ལ་བསྡུས་པའི་ཡོངས་སུ་བདག་ཉིད་དཔལ་རྟ་མགྲིན་བློ་དམར་པོ་ཞེས།